སངས་རྒྱས་བཅོམ་ལྡན་འདས་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མིན་དོན་གཅིག་མིན། སྤྲོས་པ་ཉེར་ཞི་ཇི་ལྟ་བུ། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ་ཟེར་ནས། སངས་རྒྱས་བཅོམ་ལྡན་འདས་སྐུ་ལ་གཅིག་མཚན་དང་དཔེ་བྱད་ཀྱིས་བརྒྱན་བཞག་གསུང་ཚངས་དབྱངས་ཨ་ནི་གི་པའི་ཚངས་པའི་དབྱངས་དང་ལྡན་པ་རེད་ཟེར་རོ། དེ་ཙམ་མ་གསུངས། རྟེན་ཅིང་འབྲེལ་པར་འབྱུང་བའི་དེ་ཁོ་ན་ཉིད་རང་དབང་གི་སྒོ་ནས་འདོམས་པར་མཛད་མཁན་གྱི་སྟོན་པ་གསུང་ཡ་དེ་ད་ཞེ་པོ་ཅིག་རྩ་ཆེན་པོ་རེད། ཤེས་སོང་ང་། བྱས་ཙང་དེ་འདྲ་རེད་པས། ད་སྨྲ་བ་ཟླ་མེད་པ། རྟེན་འབྱུང་གི་གཏམ་རང་དབང་གི་སྒོ་ནས་འདོམས་པར་མཛད་མཁན་གྱི་སྟོན་པ་སྟོན་པ་བཅོམ་ལྡན་འདས་དེ་ཡོད་བསམ་པ་བྱས། ད་དེ་ཨ་ནི་གཙོ་བོ་སྐུ་གསུང་ཐུགས་ཀྱི་ཡོན་ཏན་སྤྱི་དང་ལྷག་པར་མཁྱེན་པའི་ཡོན་ཏན་དང་བརྩེ་བའི་ཡོན་ཏན་དེ་ཡང་དྲན་པ་བྱས་བྱས། ཨ་ནི་ཐུབ་པའི་མཚན་སྔགས་དེ་ཨ་ནི་རྗེས་ཟློས་བྱེད་ཨ། ཨོཾ་མུ་ནེ་མུ་ནེ། མ་ཧཱ་མུ་ནེ་སྭཱ་ཧཱ། ཨོཾ་མུ་ནེ་མུ་ནེ། མ་ཧཱ་མུ་ནེ་སྭཱ་ཧཱ། ཨོཾ་མུ་ནེ་མུ་ནེ། མ་ཧཱ་མུ་ནེ་སྭཱ་ཧཱ། ད་སྟོན་པའི་མཐའ་སྐོར་ལ་ཡ་ཨ་ནི་དེ་ག་ས་ཉེ་བའི་སྲས་ཆེན་བརྒྱད། ཨ་ནི་འཕགས་པ་སྤྱན་རས་གཟིགས། འཕགས་པ་འཇམ་པའི་དབྱངས། ཨ་ནི་ཕྱག་རྡོར་ལ་སོགས་པ་དེ་ཚོའི་གྲས་ཉེ་བའི་སྲས་ཆེན་བརྒྱད་བྱས། ཨ་ནི་དེའི་གྲས་དེ་འཕགས་མ་སྒྲོལ་མ་ཡོད་བསམ་པ་བྱས། ད་སྔོན་ལ་འཕགས་པ་སྤྱན་རས་གཟིགས་ཀྱི་གཟུངས་སྔགས། སངས་རྒྱས་བཅོམ་ལྡན་འདས་ཀྱི་བརྩེ་བའི་ཡོན་ཏན་གྱི་རང་གཟུགས། ཨ་ནི་ཞིང་ལྷ་གི་རྣམ་པ་ལ་ཤར་བསྡད་པ་འཕགས་པ་སྤྱན་རས་གཟིགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་སྤྱན་རས་གཟིགས་ཀྱི་གཟུངས་སྔགས་ཡིག་དྲུག་དེ་ཨ་ནི་རྗེས་ཟློས་བྱེད་ཨ། ཨོཾ་མ་ཎི་པདྨེ་ཧཱུྃ། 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 ད་དེ་ནས་རྗེ་བཙུན་འཇམ་པའི་དབྱངས། སངས་རྒྱས་བཅོམ་ལྡན་འདས་ཀྱི་མཁྱེན་པའི་ཡེ་ཤེས། མཁྱེན་པའི་རང་གཟུགས་འཕགས་པ་འཇམ་དཔལ། འོ་ད་དེ་ལྷག་པར་དུ་ང་རང་ཚོ་སློབ་ཕྲུག་ཚོས་ཨེ་ན་ཨ་ར་པ་ཙ་ཉི་མ་རེ་རེ་བཞིན་ནས་ཅིག་གི་ཕྲེང་སྐོར་རེ་ཟིན་ཏེ་བགྲང་ཐུབ་ན། ཞོགས་ཀས་སྔ་པོ་གཉིད་སད་པ་ད་ག་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཟེར་ཏེ་བགྲང་གི་ཡིན་ན། རིག་པ་འཕེལ་ཡག་ལ་ཡ་ཁྱད་པར་ཞེ་དྲག་ཡོད་རེད། ང་རང་ཆ་བཞག་ནས་ཆུང་ཆུང་སྒང་ནས་ཨ་ར་པ་ཙ་བསགས་བསྡད་ཀྱི་ཡོད། ཤེས་སོང་ང་། ད་ལྟ་ཡིན་ནའི་ངས་ལྷའི་རྣལ་འབྱོར་བྱེད་པའི་ཁ་ཐུག་ལ་ཨ་ར་པ་ཙ་གང་བློ་མ་བཏོན་བྱས་ཨ་ར་པ་ཙ་ཉིན་ལྟར་རེ་བཞིན་བགྲང་བསྡད་ཀྱི་ཡོད། ཤེས་རབ་སྒྲུབ་སྐོར་གྱི་དམིགས་སྐོར་དེ་ཚོ་བྱས་ཡོང་དུས་ཤེས་རབ་འཕེལ་ཡག་ལ་ཞེ་པོ་ཅིག་ཕན་ཐོགས་འདུག་ག་ཤེས་སོང་ང་། ད་དེ་འདྲ་ཡིན་དུས་འཕགས་པ་འཇམ་དཔལ་གྱི་གཟུངས་སྔགས་ཨ་ར་པ་ཙ་དེ་རྗེས་ཟློས་བྱེད་ཨ། ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཨོ་ཡ། ད་བྱས་ན། ཡིན་ན་མི་བརྗེད་པའི་གཟུངས་སྒྲུབ་ཡག་ལ་དྷི་དྷི་དྷི་ཟེར་དེ་ཡང་ཡག་པོ་ཡོད་རེད། ཤེས་སོང་ང་། འདི་དབུགས་ཐེངས་གཅིག་ལ་འདི་108། ཤེས་སོང་ང་། དབུགས་ཐེངས་གཅིག་ལ་བགྲང་དགོས་རེད་ད། ཨ་ནི་སྔོན་ལ་ཡ་དབུགས་ཅིག་འཐེན། ཨ་ནི་དྷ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 ི་བྱས། དྷི་ལབ་ད་ཏུ་རི་མ་གཏོང་ཨ། དབུགས་ཐེངས་གཅིག་ལ་དྷི་དྷི་དྷི་ཞུགས་ཏེ་དྷི་ལབ་ད་ཙིར་ཟེར་ཏེ་མ་ལ། ཡ། ད་བྱས་ན་དབུགས་ཐེངས་གཅིག་ལ་བགྲང་གི་ཡིན་ད། ཨོཾ་ཨ་ར་པ་ཙ་ན་དྷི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 ། དེ། ཨོ་ཡ། དེ་འཕགས་པ་འཇམ་དཔལ་གྱི་གཟུངས་སྔགས་བྱས། ཨ་ནི་འདི་བསགས་ཡ་དེ་གི་མི་བརྗེད་པའི་གཟུངས་སྒྲུབ་ཡ་མ་བརྗེད་ཡ་ལ་ཁྱད་པར་ཡོད་རེད་དེ། ད་དེའི་གཞུག་གུ་དེ་རྗེ་བཙུན་སྒྲོལ་མ་ཕྲིན་ལས་ཀྱི་ལྷ་རྗེ་བཙུན་སྒྲོལ་མའི་གཟུངས་སྔགས། ཨ་ནི་ཨོཾ་ཏཱ་རེ་ཏུཏྟཱ་རེ་སོགས་ཡི་གེ་10པའི་སྔགས་དེ་ཡིན་ད། འདི་རྗེས་ཟློས་བྱེད་ཤོག་ཨ། ཨོཾ་ཏཱ་རེ་ཏུཏྟཱ་རེ། ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ། ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ། ཏུ་རེ་སྭཱ་ཧཱ། ཨོ་ཡ་ད། གསུམ་ཕྱིན་མ་སོང་ངས། གསུམ་ཕྱིན་སོང་ཨ། ཨ་ད་འདི་གི་ཨ་ནི་སྤྱན་རས་གཟིགས་ཡིག་དྲུག་ཨ་ནི་འཕགས་པ་འཇམ་དཔལ་གྱི་ཨ་ར་པ་ཙ་ན། ཨ་ནི་སྒྲོལ་མ་ཕྲིན་ལས་ཀྱི་ལྷ་རེད། ཨ་ནི་གཅིག་སོ་སོ་གཅིག་ནད་ན་ཚ་མ་ཡོང་ཡ་ད། གཅིག་ཚེ་རིང་བ་དང་དེ་འདྲ་མང་པོ་ཅིག་ལ་སྒྲོལ་མའི་གཟུངས་སྔགས་དེ་བསགས་ན་ཕན་ཐོགས་ཡོད་རེད། ཨེ་འདུག་སེ་བྱས་ཨ། ད་བྱས་ན། ཨེ་འདིའི་གཞུག་གུ་དེ་ཨེ་ནི། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཟེར་ཡ་དེ་ཚར་གསུམ་མཉམ་དུ་ལ་ཡ་ལབ་ཤོག་ཨ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་ཟེར་ནས་སྐྱབས་འགྲོ་དེ་བྱས། དེ་ནས་བྱང་ཆུབ་བར་དུ་བདག་གནས་གྱུར། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ནས་ང་རང་གིས་ཨ་ནི་ཅིག་མི་ལ་ཡ་ག་སོགས་རེ་ཕ་གིའི་ཕན་ཐོགས་བྱས་བཞག་པ་ཅིག་གང་དགེ་བའི་རྩ་བ་གང་བསགས་བཞག་པ་འདི་ཡིན་དེ་ཚང་མ་ལོ་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་རྒྱུར་འགྱུར་བར་ཤོག་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་དེ་ང་རང་གཅིག་པོའི་དོན་དག་མ་ཡིན་པ་སེམས་ཅན་རང་དང་རང་འདྲ་བའི་སེམས་ཅན་ཐམས་ཅད་ལ་ཕན་བདེ་སྒྲུབ་ཡག་གི་ཨ་ནི་དོན་དག་ལ་ཡ་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅེས་བསམ་པའི་སྨོན་ལམ་འདི་བརྒྱབ་བྱས་ཨ་ནི་མཉམ་དུ་ལབ་ཤོག་ཨ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་འོ་ཡ། ད་ད་ག་ཡིན། ཨ་ནི་ཚང་མ་ལོ་སེམས་སྐྱིད་པོ་བྱས་བློ་བདེ་པོ་བྱས་སྡོད་ཨ། ཨེ་བཀྲ་ཤིས་བདེ་ལེགས། འོ་ཡ། ཐུགས་རྗེ་ཆེ། ཐུགས་རྗེ་ཆེ།